རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་138ནས་མུ་མཐུད་ནས་ཞུ་རྒྱུ་ལ། རྔ་བ་ཀིརྟི་དགོན་པའི་ཆེད་མཆོད་འབུལ། ཕྱི་ལོ་2011ཟླ་བཞི་པའི་ཚེས་26ལ་སྤེལ། ད་རེས་ཕྱི་ཟླ་བཞི་པའི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལའི་ཐང་ཆེན་མཆོད་མེ་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཛ་དྲག་དང་དཀའ་སྡུག་ཆེས་ཆེར་འོག་གནས་བཞིན་པའི་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོའི་ཆེད་མཆོད་འབུལ་ཐུགས་སྨོན་གསོལ་འདེབས་རྒྱ་ཆེ་ཞིག་གནང་འདུག་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་འདིའི་སྐོར་གནས་ཚུལ་སྤེལ་བ་ཞིག་གི་ནང་། ད་རེས་ཀྱི་མཆོད་འབུལ་གསོལ་འདེབས་འདི་ནི་ཕྱི་ལོ་2008ལོར་བོད་ཁྱོན་ཡོངས་ཀྱི་ནང་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་ཏེ་ལོ་གསུམ་འཁོར་བའི་དུས་དྲན་དང་། དེ་བཞིན་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རང་ལུས་མེར་སྲེག་བཏང་སྟེ། སྐུ་སྲོག་འདོར་མཁན་ཕུན་ཚོགས་ལགས་ཀྱི་གཤེགས་སྐུའི་དུས་ཚིགས་སྔ་མོའི་གི་སྲུང་བརྩི་ཞུ་རྒྱུར་གཙོས། བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྐུ་ཞབས་ཕོ་མོ་ཡོངས་དང་། ད་ལྟ་རྒྱ་མིའི་བཙན་འོག་ཏུ་མནར་གཅོད་མྱོང་བཞིན་པ་རྣམས་ཀྱི་ཆེད་དམིགས་པ་ཞིག་ཡིན་པ་བཀོད་འདུག་ཐེངས་འདིའི་མཆོད་འབུལ་འདི་བཞུགས་སྒར་རྡ་རམ་ས་ལའི་ཁུལ་གནས་རྔ་བ་མི་མང་དང་། དེ་བཞིན་ཚོགས་པ་སྐྱིད་སྡུག་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་ཡིན་ཞིང་། མཆོད་འབུལ་གསུང་འདོན་འདིའི་ཐོག་གཞན་ཡང་ཀིརྟི་རིན་པོ་ཆེ་དང་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དབུས་བཙན་བྱོལ་བོད་གཞུང་གི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དྲུང་ཆེ་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གནས་རིས་མེད་དགོན་སྡེ་ཁག་གི་དགེ་འདུན་སོགས་ཁྱོན་བསྡོམས་མི་གྲངས་2000སྐོར་ཚོགས་ཞུགས་གནང་ཡོད་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། སེ་འབྲས་བསྙེན་བཀུར་སྨོན་ལམ་རྒྱང་བཞུད། དུས་རབས་སྔོན་མའི་ལོ་རབས་50བ་ནས་བོད་ས་ཡོངས་སུ་རྒྱ་ནག་གཞུང་གིས་དྲག་པོའི་དབང་སྒྱུར་བྱས་པ་དང་། ལྷག་པར་ཕྱི་ལོ་2008ལོ་ནས་དེང་གི་བར་བོད་ཡུལ་སྤྱི་དང་སྒོས་བོད་མདོ་སྨད་རྔ་བ་ཀིརྟི་དགོན་གྲོང་གཉིས་ལ་དྲག་པོའི་བཙན་གནོན་ཤུགས་ཆེ་བྱས་པའི་ཉེར་ལེན་ལ་བརྟེན། རྒྱལ་གཅེས་དཔའ་བོ་སྐུ་ཞབས་ཕུན་ཚོགས་ལགས་ཀྱིས་རྒྱ་ནག་དམར་པོའི་བཙན་འོག་ནས་དམྱལ་བ་མི་ཡུལ་དུ་མྱོང་བཞིན་པ་ལྟ་བུའི་མི་རིགས་འདིའི་སྡུག་བསྔལ་མཐའ་དག་འཛམ་གླིང་མི་མང་ལ་བདེན་དཔང་ཁུངས་སྐྱེལ་དང་། བོད་མི་རིགས་ཀྱི་བདེ་དོན་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་དོར་ནས་རང་ལུས་མེར་སྲེག་གཏོང་དགོས་བྱུང་ཡོད། རྒྱ་ནག་གཞུང་གིས་གཅིག་སྡུད་སྲིད་དབང་གི་ལྐོག་ཇུས་གཡོ་འགེབས་དང་། འཛམ་གླིང་མི་མང་ལ་བོད་ཡུལ་གྱི་ས་གནས་ཡུལ་གྲུ་ཐམས་ཅད་དུ་དུས་བདེ་གནས་འཇམ་ཡིན་པའི་རྣམ་པ་མཐོང་ཆེད། བོད་མདོ་སྨད་ཁུལ་གྱི་ཆོས་སྡེ་ཆེན་པོ་འདི་ཉིད་མི་མངོན་པའི་ལམ་ནས་ཤུལ་མེད་རྩ་བརླག་བྱེད་རྒྱུའི་དྲག་པོའི་དམག་དཔུང་གིས་དགོན་པ་ཡོངས་སུ་བསྐོར་ནས་བཙོན་རར་བསྒྱུར་ཞིང་། ལོ་ལོན་རྒན་རྒོན་དང་ནར་མ་སོན་པའི་བྱིས་པ་ཡན་ཆོད་ལ་དྲག་པོའི་རྡུང་རྡེག་ཚད་མེད་དང་། དམར་གསོད་བཙོན་འཇུག་སོགས་བྱས་དང་བྱེད་མུས་སུ་མཆིས། ཕོ་རྒྱས་སྙིང་སྟོད་ཀླད་པ་བསྐོར་ཞིང་མོ་རྒྱས་ཨ་སྐད་དགུང་ལ་བསྙགས་པའི་ཚད་མེད་མནར་གཅོད་ཀྱི་དུས་སྐབས་འདིར། རྒྱལ་ཁབ་ཕྱི་ནང་གི་བོད་མི་སྤྱི་བོ་གནམ་བསྟན་ཚང་མས་ལས་དོན་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་། སྐྱིད་སྡུག་མཉམ་མྱོང་གི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་དང་སྤེལ་བཞིན་ཡོད། བཞུགས་སྒར་ཁུལ་དུ་ཕྱི་ལོ་2011ཟླ་བཞི་པའི་ཚེས་26ཉིན་གྱི་ཞོགས་པའི་ཆུ་ཚོད་9པའི་ཐོག་འགོ་བཙུགས་པའི་ལས་འགུལ་ཁག་ནི་རྡ་ས་ཁུལ་གྱི་རྔ་པ་ཁུལ་མི་མང་གཙོས་དབུས་ཚོགས་སྐྱིད་སྡུག་ཁག་12ཀྱི་དབུས་12སྟེ་དབུས་གཙང་ཆོལ་ཁ་དང་། མདོ་སྟོད་ས་གནས་གཉིས། མདོ་སྨད་ཆོལ་ཁ། དབུ་མའི་ལམ་གྱི་ལས་འགུལ་ཁང་། ཆོལ་གསུམ་གཅིག་སྒྲིལ་ཚོགས་པ། བོད་རྒྱལ་ཡོངས་མང་གཙོ་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ། རྡ་ས་དང་བླངས་མི་མང་། རྡ་ས་ཚོང་ཁང་སྐྱིད་སྡུག་རྡ་ས་ཟ་ཁང་སྐྱིད་སྡུག་བཅས་ཀྱི་གོ་སྒྲིག་གིས་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱི་གཤེགས་སྐུ་སྔ་སྣུར་གྱིས་ཇི་ལྟར་གསོལ་འདེབས་གདན་ཞུ་ཕུལ་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་ཆེ་ཐབས་དང་། གཞན་ཡང་། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ། སྟག་ལུང་ཞབས་དྲུང་རིན་པོ་ཆེ། རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་སོགས་བོད་ཀྱི་བླ་ཆེན་ཁག་གིས་གཙོས་དགེ་ལྡན་ཁག་གསུམ་དང་། བཙན་བྱོལ་བོད་གཞུང་གི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས། བཞུགས་སྒར་ཁུལ་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་སེར་སྐྱ་མི་མང་སྟོང་ཕྲག་གསུམ་བརྒལ་བར་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་སྤེལ་ཡོད་ལ། དེའི་ཉིན་གང་བོ་རིང་མི་མང་གིས་ཟས་བཅད་ངོ་རྒོལ་དང་དགོང་མོ་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་ཡང་སྤེལ་ཡོད། ཉིན་དེར་ཀིརྟི་བྱེས་པ་གྲྭ་ཚང་དང་། སུད་སི་ཀིརྟི་དགོན་མདོ་སྨད་དབུས་རྒྱུན་ལས་ཁུངས་བཅས་ཀྱིས་ཐུན་མོང་གིས་གོ་སྒྲིག་གནང་བའི་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་100ལྷག་གིས་གཙོ་བོར་གྱུར་པའི་དགེ་འདུན་པའི་སྡེ་ཁོ་ནས་ཟས་གཙང་བསྙེན་བཀུར་སྨོན་ལམ་རྒྱང་བཞུགས་བཅས་པ་སོགས་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བར་བསྐྱོད་པའི་དབུ་འཛུགས་ཀྱི་མཛད་སྒོ་ཐར་རྩེ་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་འཚོགས་ཤིང་། མཛད་སྒོའི་སྐུ་མགྲོན་གཙོ་བོར་རང་གཞུང་དཔལ་ལྡན་བཀའ་བློན་ཁྲི་པ་མཁས་པ་ཟམ་གདོང་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་བཀའ་ཟུར་ཨ་ལགས་འཇིགས་མེད། སྐྱབས་རྗེ་ཤིང་བཟའ་རིན་པོ་ཆེ། གཞན་ཡང་སྤྱི་འཐུས་རྒྱུན་ལས་རྣམ་པ། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཚོགས་གཙོ་དང་རྒྱུན་ལས་རྣམ་པ་བཅས་མཉམ་ཞུགས་གནང་། སྐབས་དེར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་ལས་འགུལ་དང་འབྲེལ་བའི་དགོས་འདུན་གྱི་ཡིག་ཆ་སྒྲོག་སྦྱང་གནང་གྲུབ་མཚམས་སུ། དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ལས་འགུལ་འདི་དང་འབྲེལ་བའི་ལམ་སྟོན་བཀའ་སློབ་ཟབ་རྒྱས་སུ་སྩལ། མཇུག་ཏུ་བོད་མི་མང་སྤྱི་འཐུས་རྒྱ་རོང་ཟླ་བ་ཚེ་རིང་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་ གསུང་བཤད་གནང་། དེའི་རྗེས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཤར་གཉིས་ཀྱི་མཁའ་དབྱིངས་སུ་བསྒྲེངས་ནས་གོམ་པ་འགར་ཕབ་སྟེ་རྒྱལ་དར་ཨ་ལ་འབྲིང་བ་ཚང་གི་ཤག་ཏུ་གནང་བ་དང་། དངོས་སུ་གོམ་བགྲོད་དབུ་ཚུགས། རྡ་ས་ཁུལ་གྱི་ཚོགས་སྐྱིད་ཁག་གིས་གོམ་བགྲོད་དུ་ཕེབས་མཁན་གྱི་དགེ་འདུན་པ་རྣམ་པར་ལྷ་རག་སྒྲོན་པ་དང་། མི་མང་བརྒྱ་ཕྲག་མང་པོས་ངུ་ངག་དང་བཅས་སེམས་སྐྱོ་བའི་ངང་ཕེབས་སྐྱེལ་གང་ལེགས་ཞུས། ལས་འགུལ་འདིའི་ཐོག་མཐའ་བར་གསུམ་གྱི་ལས་དོན་ཁག་ལམ་སྟོན་ཞུ་ཡུལ་དུ། བོད་མི་མང་སྤྱི་འཐུས་རྒྱུན་ལས་ལྡི་ལི་གནས་བཞུགས་སྤྱི་འཐུས་ཁག་དང་། དངོས་སུ་གོ་སྒྲིག་གནང་མཁན་གྱི་གྲས་སུ་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས། མདོ་སྨད་སྤྱི་འཐུས་སྐུ་ཞབས་རྒྱ་རོང་ཟླ་བ་ཚེ་རིང་། དེ་བཞིན་མདོ་སྟོད་སྤྱི་འཐུས་དང་། མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གཅིག་ལྕོགས་ཡེ་ཤེས་སྒྲོལ་མ་ལགས། མདོ་སྨད་དབུས་རྒྱུན་དྲུང་ཆེ་རྒྱ་རི་ཐར། དངུལ་གཉེར་ཨ་ཅག་ཆོས་སྒྲོན་བཅས་མཉམ་ཞུགས་ཀྱིས་རོགས་མགོན་དང་ལམ་སྟོན་རྒྱ་ཆེར་གནང་། ཉིན་གུང་གསོལ་ཚིགས་ཀྱི་སྐབས་དང་བསྟུན། མ་ཊི་ས་ཤར་ཊའིམ་སི་ནའུ་གསར་ཁང་གི་གསར་འགོད་པར་གསར་འགོད་གསལ་བསྒྲགས་གནང་བ། ཀང་ར་རྫོང་ཐོག་ལ་འབྱོར་མ་ཐག་ཧི་མ་ཅལ་མངའ་སྡེའི་འགྲིམ་འགྲུལ་བློན་ཆེན་ཟུར་པ་དང་། ད་ལྟའི་གྲོས་ཚོགས་འཐུས་མི་སྐུ་ཞབས་སྦ་ལི་གཙོས་ཀང་ར་རྫོང་གི་ཀང་རའི་སུའི་གཙོ་འཛིན་ལྕམ་སྐུ་སོ་མིན། ཀོང་རེ་སི་མངའ་སྡེའི་གཞོན་ནུའི་གཙོ་འཛིན། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་དང་། སྤྱི་འཐུས་རྒྱུན་ལས་འཐུས་མི། རྒྱ་གར་གསར་འགོད་ཁག་15། བོད་ཀྱི་གསར་འགོད་ཁག་བཞི་བཅས་མཉམ་ཞུགས་ཀྱིས་དམིགས་བསལ་སྐུ་མགྲོན་རྣམ་པར་གསུང་བཤད་དང་སྦྲགས། གསར་འགོད་གསལ་བསྒྲགས་རྒྱས་པ་ཞིག་སྤེལ་བ་དང་མཉམ། སྐུ་ཞབས་སྦ་ལི་སོགས་ཀྱིས་གསན་འཕྲིན་བསྙེན་བཀུར་རྒྱང་བཞུགས་པ་རྣམ་པར་དགོང་ཁའི་གསོལ་ཚིགས་ཕུལ་ཡོད། དུས་ཚོད་6་པའི་ཐོག་ཀང་ར་རྫོང་སྡོད་ཀང་ར་གནས་སྡོད་བོད་མི་རྣམས་ཀྱིས་ཆུ་དང་ཤིང་ཏོག་གནང་སྟེ་སྐྱེལ་མ་གང་ལེགས་གནང་། དུས་ཚོད་7་པ་ཙམ་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་གཞུང་འབྲེལ་གྱི་སྐུ་ཚབ་ཏུ་དགེ་འདུན་པ་ལྔ་ལས་འགུལ་ནང་མཉམ་ཞུགས་དང་། ཧིན་སྒོར་ཁྲི་ལྔ་དང་། ས་ཆ་རིགས་ཀྱི་ཞལ་འདེབས་བཅས་གནང་བར་ཕྱག་མཛོད་རྣམས་དངོས་སུ་ས་གནས་ལ་ཕེབས་འབྱོར་བྱུང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་141་ནས་མུ་མཐུད་ནས་ཞུ་རྒྱུ་ལ། ཉིན་གཉིས་པ། ཀང་ར་རྫོང་ནས་ཨུ་ཡོན་ན་ གྲོང་ཁྱེར་པ་ནི་གནས་ཚུལ། དང་པོ། ཕྱི་ལོ་2011ཟླ་བཞི་པའི་ཚེས་27ཉིན་གྱི་ཞོགས་པའི་ཆུ་ཚོད་8དང་ཕྱེད་ཀ་ཙམ་ལ། གོམ་བགྲོད་པ་དང་གོ་སྒྲིག་པ་ཚང་འཛོམས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བདེན་ཚིག་སྨོན་ལམ་གྱེར་འདོན་གནང་རྗེས། ཉིན་དེའི་ལས་འགུལ་དངོས་སུ་འགོ་འཛུགས་ཀྱིས། ས་གནས་ཀང་ར་རྫོང་ནས་ལམ་དུ་ཆས་ཏེ། ཆུ་ཚོད་9དང་ཕྱེད་ཀ་ཐོག་སྡེ་ར་ཁྲོམ་གཞུང་དུ་ཧིན་ཡིག་སྐད་ཡིག་གཉིས་ཀྱི་ཐོག་ཐེངས་འདིའི་ཟས་དྲི་བསྙེན་བཀུར་སྨོན་ལམ་རྒྱང་སྐྱོད་ཀྱི་ལས་འགུལ་སྐོར་ལ་གཏམ་བཤད་རྒྱས་པ་ཞིག་སྤེལ་ཡོད་པ་དང་། གཏམ་བཤད་ཚོགས་འདུའི་ཐོག་རྒྱ་གར་གསར་འགོད་པ་ཏེ་ནི་ཇང་རི་དང་། ཨ་མར་ཨུ་ཅ་ལ་གཉིས་ཐུན་མོང་གི་གསར་འགོད་པ་སྐུ་ཞབས་ལི་ཀི་དང་རྒྱ་གར་གསར་ཁང་པུ་ཇ་ཇི་སུ་ས་ཏི་བཅས་ཀྱིས་བཅར་འདྲི་དང་ལེན་བྱས་ཡོད། གཉིས་པ། དུས་ཚོད་2ཙམ་ལ་ས་གནས་ཨམ་གྲོང་ཁྱེར་ལ་འབྱོར་བ་དང་ཆབས་ཅིག་ཨམ་གྲོང་ཁྱེར་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་སུ་ལས་འགུལ་ངོ་སྤྲོད་མདོར་ཙམ་བྱས་རྗེས། ཧིན་བོད་རོགས་སྐྱོར་ཚོགས་པའི་དྲུང་ཆེ་སློབ་དཔོན་ཆེན་མོ་སྐུ་ཞབས་བི་པ་ཀུ་མར་དང་སློབ་དཔོན་ཆེན་མོ་ཨཤ་པར་ཀུ་མར། ཨཤ་པར་ཤར་མ་གཉིས་ནས་ལས་འགུལ་ལ་རྒྱབ་སྐྱོར་ཤུགས་ཆེན་མཚོན་པའི་བཀའ་སློབ་རྒྱས་པ་ཞིག་གནང་། གཞན་ཡང་། ཚོགས་ཐོག་དེར་རྒྱ་གར་གྱི་ཁྲིམས་རྩོད་པ་འགའ་ཡང་མཉམ་ཞུགས་གནང་སྟེ་ཐེངས་འདིའི་ལས་འགུལ་དང་། སྤྱིར་བོད་ཀྱི་བདེན་པའི་འཐབ་རྩོད་སྐོར་ལ་གླེང་མོལ་ལྷུག་པོ་གནང་བྱུང་། གསུམ་པ། ཨམ་ཨོ་ན་གསར་འགོད་ལྷན་ཁང་གིས་ས་གནས་དེའི་གསར་འགོད་པ་གང་མང་ཞིག་བསྡུ་སྐོང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་ལ། དམིགས་བསལ་གསར་འགོད་གསལ་བསྒྲགས་དེའི་ཐོག་ཉིན་དང་པོའི་ལས་འགུལ་ཁྲོད། གསར་འགོད་པ་ཞིག་གིས་རྒྱ་གར་གྱི་རྒྱལ་དར་སྐོར་ལ་སྤེལ་བའི་གསར་འགྱུར་དེ་དག་སེལ་དང་། གནས་སྟངས་དངོས་ངོ་སྤྲོད་གསལ་བོ་བྱེད་ཅིང་། གསར་འགྱུར་ལྷན་ཁང་གིས་འགྲེལ་བཤད་གང་ལེགས་གནང་རྒྱུར་འབོད་སྐུལ་བཅས། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་མཆོག་ནས་གནང་ཡོད། བཞི་པ། ཨོ་ན་ཧའོ་མོར་པོར་ལམ་ཕྱོགས་ཀྱི་སྤྱི་ལེ་6ཙམ་གྱི་སར་ཡོད་པའི་རྒྱ་གར་དགེ་རྒན་འོས་སྦྱོང་སློབ་གྲྭ་ཆེན་མོས་གདན་ཞུ་བྱས་པར་དུས་ཚོད་6ཙམ་ལ་གོམ་བགྲོད་པ་ཚང་མ་བཅར་ནས་ལས་འགུལ་དང་འབྲེལ་བའི་གཏམ་བཤད་དང་། སློབ་གྲྭའི་སློབ་དཔོན་ཆེན་མོ་དང་འགན་འཛིན་སྐུ་ཞབས་ནི་མ་ཁྲ་ཀུར་མཆོག་ནས་དགའ་སྐུལ་གསུང་བཤད་གནང་། ཚོགས་ཐོག་དེར་དགེ་ཐོན་སློབ་མ་དང་དགེ་རྒན། ལས་བཟོ་བ་བཅས་བསྡོམས་མི་གྲངས་70ལྷག་མཉམ་ཞུགས་ཐོག་ཐེངས་འདིའི་ཟས་དྲི་བསྙེན་བཀུར་སྨོན་ལམ་རྒྱང་སྐྱོད་པ་ཡོངས་ལ་དགའ་བསུའི་རྟེན་མཚོན་མེ་ཏོག་ཕྲེང་བ་བསྒྲོན་པ་དང་། གདུང་སེམས་མཉམ་སྐྱེད་མཚོན་ཆེད་ཡུལ་དེའི་རྟེན་འབྲེལ་ལག་སྐྱེས་སུ་འབུལ་བའི་ཞོར་དང་། མངའ་སྡེ་མི་མང་གི་ཆོས་གོས་ཚབ་མཚོན་ཞྭ་མོ་བཅས་ལ། ཞྭ་མོ་བཅས་ལས་འགུལ་མཛད་གཙོ་རྣམས་ལ་བསྒྲོན་ནས་དགའ་སྤྲོའི་སྣེ་ལེན་གཟབ་རྒྱས་བྱས་སོང་བ་མ་ཟད། དགོང་ཁའི་ཞལ་ལག་དང་དགོང་དྲོའི་ཁམ་པ་སོགས་ཀྱང་གོ་སྒྲིག་གང་ལེགས་གནང་ཡོད་ཀྱང་། ཉིན་དེའི་ལས་འགུལ་མཐའ་མ་མར་མེ་ཁྲོམ་སྐོར་གྱི་ཆེད་སློབ་གྲྭ་ཞལ་འདོན་བྱེད་ཐུབ་མེད། དེ་བཞིན་དགེ་འདུན་པ་རྣམ་པས་ཀྱང་སློབ་གྲྭ་དེ་ཉིད་ཀྱི་བྱ་གཞག་མཐའ་དག་ཡུན་གནས་གོང་འཕེལ་ཡོང་བར་ཐུགས་སྨོན་རྒྱ་ཆེར་གནང་། ལྔ་པ། མཚན་མོ་ཆུ་ཚོད་8་སྟེང་ཨོ་ན་གྲོང་ཁྱེར་ཡུལ་ནས་ལེ་བར་2་ཙམ་གྱི་སར་ཡོད་པའི་ཤ་ནི་ལྷ་ཁང་དུ་འགོ་འཛུགས་ཀྱིས་མར་མེ་ཁྲོམ་སྐོར་བྱས་པའི་ཐོག་གསན་ཁང་གསར་འགོད་པའི་24་གསན་ཁང་གསར་འགོད་པའི་བཅར་འདྲི་དང་ལེན་བྱས་ཤིང་། དེ་བཞིན་ལས་འགུལ་བ་ཡོངས་ཀྱི་དགོང་ཁའི་ཞལ་ལག་སྐུ་ཞབས་མར་ཤལ་གཙོ་བོར་གྱུར་པའི་ཨོ་ན་ཀང་རེ་སུའི་ས་གནས་དཔོན་རིགས་ཚོས་གནང་བ་སོགས་ཉིན་དེའི་ལས་འགུལ་ཐམས་ཅད་བདེ་བླག་ངང་གྲུབ་ཡོད། ཉིན་གསུམ་པ། ཨོ་ན་ནས་ཅན་དི་གར་བར་གྱི་གནས་ཚུལ། ཞོགས་པའི་དུས་ཚོད་8་དང་ཕྱེད་ཀ་ཙམ་ལ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བདེན་ཚིག་སྨོན་ལམ་གྱེར་འདོན་གནང་རྗེས། ཉིན་དེའི་ལས་འགུལ་དངོས་སུ་འགོ་འཛུགས་གནང་ཞིང་། ཨོ་ན་ནས་ཐོན་ཏེ་དུས་ཚོད་9་ཙམ་ལ་ཧི་མ་ཅལ་མངའ་སྡེ་དང་པན་ཇབ་གཉིས་ཀྱི་ས་མཚམས་མེ་ཏུ་པུར་ཞེས་པར་འབྱོར་བ་དང་། ཀང་རེ་སི་ས་གནས་མགྲིན་ཚབ་པས་ལས་འགུལ་པ་རྣམས་ལ་བོད་དོན་གྱི་ལས་འགུལ་སྤྱི་དང་བྱེ་བྲག་དེའི་རིགས་ཀྱི་གསལ་འགྲེལ་བསྙེན་བཀུར་སྨོན་ལམ་འདི་ལ་རྒྱབ་སྐྱོར་ཡོང་བའི་གསུང་བཤད་གནང་བ་དང་། སྨོན་ལམ་ཚོགས་གཙོ་དང་བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ་མཆོག་ནས་ལས་འགུལ་ངོ་སྤྲོད་དང་འབྲེལ་བའི་གསར་འགོད་གསལ་བསྒྲགས་དབྱིན་སྐད་ནས་སྒྲོག་སྦྱང་དང་། གསར་འགོད་པའི་བཅར་འདྲི་དང་ལེན་གནང་། སྔ་དྲོ་ཆུ་ཚོད་9་ཙམ་ལ་ནང་གལ་ས་གནས་སུ་འབྱོར་ཏེ་ཁྲོམ་གཞུང་དུ་ས་གནས་མཐོ་རིམ་ཉེན་རྟོག་པ་ཁག་ཅིག་གིས་ཕེབས་བསུ་སྣེ་ཁྲིད་གནང་སྟེ་སེ་འབྲས་བསྙེན་བཀུར་སྨོན་ལམ་རྒྱང་ཞུ་བ་རྣམས་ལ་ལམ་གཡས་གཡོན་གྱི་མང་ཚོགས་ནང་ལས་འགུལ་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་གྱིས། ཤེ་ཧོར་གསོལ་མགྲོན་ཁང་གི་མདུན་གྱི་སྐྱེད་ཚལ་ར་བའི་ནང་དབྱིན་ཇི་དང་ཧིན་དི་གཉིས་ཀའི་ནང་ལས་འགུལ་ངོ་སྤྲོད་དང་འབྲེལ་བའི་གསར་འགོད་གསལ་བསྒྲགས་བསྐྱངས་སྐབས། གསར་ཁང་མི་འདྲ་བ་བརྒྱད་ཙམ་གྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་བ་མ་ཟད། སྐུ་མགྲོན་རྣམས་ལ་ཁ་བཏགས་གཡོགས་པ་སོགས་བྱས། དེ་ནས་མུ་མཐུད་སེར་སྦྲེང་བྱས་ཏེ་གཞུང་ལམ་དུ་ཕེབས་སྐབས་ས་གནས་དེ་གའི་ཧིན་བོད་མཛའ་འབྲེལ་མཐུན་ཚོགས་པས་བ་རམ་ཤར་མ་སོགས་ཀྱིས་དགའ་བསུའི་སྣེ་ལེན་ཆེད་མེ་ཏོག་གི་ཕྲེང་བ་སྒྲོན་པ་སོགས་བྱས་ནས་ལས་འགུལ་གྱི་དབུ་ཁྲིད་དེ་ཧིན་བོད་འབྲེལ་མཐུད་ཚོགས་པ་རྒྱལ་གྱུར་ཅིག་བོད་ཀྱི་རང་དབང་རྒྱ་གར་གྱིས་སྲུང་སྐྱོབ་བྱེད་ཅེས་པའི་འབོད་ཚིག་སྒྲོག་བཞིན་སྤྱི་ལེ་2་ཙམ་གྱི་སར་ཕེབས། སྔ་དྲོ་ཆུ་ཚོད་11་ལ་ནང་སྒར་ནས་ཐོན་ཏེ། ཉིན་གུང་གི་ཆུ་ཚོད་12་དང་ཕྱེད་ཀ་ལ་རོ་པུར་ཞེས་པའི་ ས་གནས་སུ་འབྱོར་སྐབས། ས་གནས་དེ་གའི་ཀོང་རེ་སི་ཚོགས་པའི་དྲུང་ཆེ་ར་ཇི་ཤི་པར་སིམ་པ་ལི་ནས་སྣེ་ལེན་དང་འབྲེལ་གོམ་བགྲོད་བྱས་ཏེ། མི་ཚོགས་འདུ་འཛོམས་ཧ་ཅང་ཆེ་ས་ཞིག་ནས། བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ལས་འགུལ་ངོ་སྤྲོད་དང་འབྲེལ་བའི་གསུང་བཤད་ཧིན་སྐད་དུ་གནང་བ་དང་། ར་ཇི་ཤི་པར་སིམ་པ་ལི་ནས་ཀྱང་ལས་འགུལ་ལ་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་། དེ་རྗེས་ཐུགས་རྗེ་ཆེ་ཁ་བཏགས་གཡོགས། ཕྱེད་ཡོལ་དུས་ཚོད་1་དང་ཕྱེད་ཙམ་ལ་གྲོང་ཁྱེར་དེ་ནས་ཐོན་ཏེ་སྤྱི་ལེ་8་ཙམ་གྱི་སར་ཡོད་པའི་རྒྱ་གར་བའི་ལྷ་ཁང་ཞིག་གི་འགྲམ་དུ། དུས་ཚོད་2་དང་ཕྱེད་ཀ་ཙམ་ལ་ཉིན་གུང་ཞལ་ལག་དང་ངལ་གསོ་གནང་། ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀ་ཙམ་ནས་ཐོན་ཏེ། ཕྱི་དྲོའི་དུས་ཚོད་4་དང་སྐར་མ་45་ཙམ་ལ། ཅན་དི་གར་གྲོང་ཁྱེར་གྱི་ས་མཚམས་མོ་ཧ་ལེ་ཞེས་པའི་ས་མཚམས་ཀྱི་གཞུང་ལམ་ནས་སེང་འདྲེན་བྱས་ཏེ། སྤྱི་ལེ་6་ཙམ་གྱི་སར་ཡོད་པའི་ཁྲོམ་ར་ཨང་17་པར་བར་དུ་ཕེབས་པ་དང་། དེར་སླེབས་སྐབས་ས་གནས་དེར་མཐོ་རིམ་འགྲིམ་བཞིན་པའི་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་། བོད་པའི་སློབ་ཕྲུག་ས་གནས་རྒྱ་གར་མི་མང་བཅས་ཀྱིས་དགའ་བསུ་སྣེ་ལེན་གནང་། ཁྲོམ་ར་17་པའི་ས་གནས་དེར་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབྱིན་སྐད་ནང་བོད་ཨ་མདོ་རྔ་བའི་ནང་གི་ད་ལྟའི་གནས་སྟངས་ངོ་སྤྲོད་དང་འབྲེལ། རྒྱལ་སྤྱིའི་ཐོག་ནས་བོད་ནང་གི་ས་གནས་ཀྱི་དངོས་ཡོད་གནས་སྟངས་ག་རེ་ཡིན་མིན་ཐོག་རྟོག་ཞིབ་ཚོགས་པ་གཏོང་གནང་ཡོང་བའི་འབོད་སྐུལ་སོགས་ཀྱི་གསུང་བཤད་རྒྱས་པ་གནང་། སྐབས་དེར་སྐུ་མགྲོན་དུ་ཕེབས་པའི་ས་གནས་དེ་གའི་ཧིན་བོད་འབྲེལ་མཐུད་ཚོགས་པའི་འགན་འཛིན་མཆོག་ནས་ལས་འགུལ་ལ་རྒྱབ་སྐྱོར་དང་འབྲེལ་བའི་གསུང་བཤད་གནང་། སྐབས་དེར་ཁོང་དང་མཉམ་དུ་བི་ཇེ་པི་གཞོན་ནུ་ཚོགས་པའི་དྲུང་ཆེ་ཨ་མི་ཐི་ར་ན་ཡན་ལགས་མཉམ་ཞུགས་གནང་ཡོད་འདུག་སྐབས་དེར་ཨེན་ཌི་ཊི་ཝི་དང་ཊི་ཝི་18་པ། དེ་བཞིན་ཊི་རི་བུལ་དང་ཨིན་ཌི་ཡན་ཨེགས་པི་རེ་སི་སོགས་གསར་འགོད་པ་མང་པོས་པར་བརྒྱབ་པ་དེའི་རྗེས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་གིས་སྐུ་མགྲོན་རྣམས་ལ་ཐུགས་རྗེ་ཆེ་ཞེས་ཁ་བཏགས་གཡོགས། དེ་རྗེས་སྐུ་མགྲོན་གཙོ་བོ་མཆོག་ནས་དབུ་ཁྲིད་དེ་སྤྱི་ལེ་2་ཙམ་གྱི་སར་ཡོད་པའི་རྒྱལ་པོའི་ལྷ་ཁང་གི་བར་དུ་སེང་འདྲེན་བྱས་ནས་ཕེབས། མཚན་མོ་གཟིམ་ས་དང་དགོང་མོའི་གསོལ་ཚིགས་ཚང་མ་རྒྱལ་པོའི་ལྷ་ཁང་གིས་གོ་སྒྲིག་མཐུན་འགྱུར་གནང་། ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་མཚན་མོའི་གསོལ་ཚིགས་ལ་རོལ་བ་བཅས་གནས་ཚུལ་མདོར་བསྡུས་སུ་བཀོད་པའོ།